ང་དགའ་གདོང་མོན་ཊ་གི་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་གསན་མཁན་རྣམ་པ་ཚོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་3ནས་དེ་རིང་བར་ལ་ཡ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པ་དེ་འདུག་བྱས་ནས་ཞི་བའི་ཚལ་ཕོ་བྲང་ནང་ལ་ཡ་བསྩལ་གནང་ཡོད་པ་རེད། ད་རང་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པ་དེ་དེ་ལ་དྭགས་ཞི་བའི་ཚལ་ཕོ་བྲང་ནང་ལ་ཡ་མཇུག་སྒྲིལ་དང་སྦྲགས་ཏེ་ཕྱི་ནང་གི་ཆོས་ཞུ་བ་འབུམ་གཅིག་དང་སྟོང་ཕྲག་60ལྷག་ལ་ཡ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་འདུག་བྱས་ནས་བསྩལ་གནང་བ་དང་། དེའི་རྗེས་ལ་ཡ་དུས་དབང་གོ་སྒྲིག་ཚོགས་ཆུང་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་མི་ཕྱེད་ཁམས་སུ་བརྟན་པའི་ཆེད་བརྟན་བཞུགས་འདུག་བྱས་ནས་བསྟར་འབུལ་ཞུས་གནང་སོང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་དེ་རིང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པའི་ཆོས་འབྲེལ་ཉིན་མཐའ་མ་ཆགས་ཀྱི་ཡོད་པ་ལྟར། སྔ་ཐོག་ཕྱག་ཚོད་7པའི་ཐོག་༸གོང་ས་མཆོག་ཞི་བའི་ཚལ་གསུང་ཆོས་ར་བའི་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ནས་སྒྲོལ་དཀར་གྱི་ཚེ་དབང་སྒྲུབ་ཞག་དབུ་འཛུགས་མཛད་གནང་སོང་བ་དང་། སྐབས་དེ་གང་ཉིད་ནས་དད་ལྡན་ཆོས་ཞུ་བ་འབུམ་གཅིག་དང་སྟོང་ཕྲག་60བརྒལ་བར་ཡ་མ་ཎི་ཡིག་དྲུག་གི་བཀའ་ལུང་བསྩལ་བ་དང་སྦྲགས། མགོན་པོ་མཆོག་ཚོགས་མགོན་དུ་དབུ་བཞུགས་ཐོག་ཆོས་ཞུ་བ་རྣམས་ནས་མ་ཎི་དུང་ཕྱུར་བསགས་གནང་སོང་བ་དང་། དེའི་རྗེས་སུ་༸གོང་ས་མཆོག་གིས་ཐེངས་འདིའི་དུས་དབང་གི་མཇུག་གི་དགེ་བ་དང་འབྲེལ་ཆོས་ཞུ་བ་རྣམས་ལ་ཡ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བསྩལ་གནང་སོང་། ཚེ་དབང་གྲུབ་པ་དང་བསྟུན་དགའ་ལྡན་ཁྲི་རིན་པོ་ཆེ་མཆོག་རྡོ་རྗེ་སློབ་དཔོན་དུ་དབུ་བཞུགས་མཛད་གནང་སྟེ། ཐེངས་འདིའི་དུས་དབང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཡོངས་ནས་མགོན་པོ་གང་ཉིད་ལ་བཀའ་དྲིན་གཏང་རག་གི་ཚུལ་དུ་མཎྜལ་འདེགས་འབུལ་དང་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཆོས་ཕྱོགས་ཀྱི་དུས་ཚིགས་ཁྱད་པར་བ་དེའི་ཐོག་གཞུང་བསྟེན་དགྲ་ལྷ་གནས་ཆུང་ཆོས་སྐྱོང་དང་ལྷ་མོ་ཚེ་རིང་མཆེད་ལྔ་སྤྱན་འདྲེན་ཞུས་གནང་སོང་བ་དང་། གཞན་ཡང་སྐབས་དེའི་ས་གནས་ཀྱི་ཡུལ་ལྷ་གཞི་བདག་10མེད་ཙམ་ཞིག་གི་སྐུ་ཕེབས་ཐོག་༸གོང་ས་མཆོག་གི་མཇལ་ཁའི་བྱིན་རླབས་ཞུས་གནང་སོང་། སྔ་དྲོའི་སྒྲོལ་དཀར་གྱི་ཚེ་དབང་དང་བརྟན་བཞུགས་གྲུབ་རྗེས་༸གོང་ས་མཆོག་གི་དབུ་བཞུགས་ཐོག་ཐེངས་འདིའི་དུས་འཁོར་དབང་ཆེན་གྱི་མཇུག་བསྡོམས་མཛད་སྒོ་ཚོགས་གནང་ཡོད་པ་དང་། མཛད་སྒོའི་ཐོག་དགའ་ལྡན་ཁྲི་པ་སྐྱབས་རྗེ་རི་རྫོང་རིན་པོ་ཆེ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་ཁག་ཅིག་དང་མཁན་བླ་སྤྲུལ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། གཞན་ཡང་མངའ་སྡེ་གྲོང་ཁྱེར་ཡར་རྒྱས་ཚན་པའི་བློན་ཆེན་ངག་དབང་རིག་འཛིན་ཇོ་ར་མཆོག་དང་། ལ་དྭགས་མི་མང་གི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་སོགས་ཆེད་ཕེབས་གནང་ཡོད་པ་མ་ཟད། ལྷག་པར་དུ་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨུ་མར་ཨབ་ཏུ་ལ་མཆོག་ནས་༸གོང་ས་མཆོག་གི་མཇལ་ཁ་ཞུས་གནང་སྟེ་ལྷན་ཞུགས་གནང་ཡོད་པ་རེད། It is indeed a matter of great pleasure that His Holiness has bestowed ད་རེས་སླར་ཡང་ང་ཚོ་ལ་༸གོང་ས་མཆོག་གི་དྲུང་ནས་དུས་འཁོར་དབང་ཆེན་གོ་སྒྲིག་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ནི་ལ་དྭགས་མི་མང་གཙོས་པའི་ངའི་མངའ་སྡེའི་མི་མང་ཡོངས་ལ་ཧ་ཅང་གི་དགའ་བ་སྐྱེ་དགོས་པའི་དུས་སྐབས་བཟང་པོ་ཅིག་ཆགས་ཡོད། ལོ་ཤས་གོང་2010ལོར་འདི་གར་སྤྲིན་པ་གས་གཏོར་གྱིས་འབྱུང་བའི་གོད་ཆག་བྱུང་ནས་དཀའ་ངལ་འཕྲད་པ་རེད། འོན་ཀྱང་དེ་རིང་གི་དུས་སྐབས་འདིར་ཁྱེད་མང་ཚོགས་ནས་༸གོང་ས་མཆོག་གི་དྲུང་ནས་དུས་འཁོར་དབང་ཆེན་རྩ་ཆེ་ཞུ་རྒྱུའི་གོ་སྐབས་བྱུང་ཡོད་པ་རེད། དུས་ཚིགས་འདི་ལས་བཟང་བ་ག་ལ་ཡོད། ༸གོང་ས་མཆོག་གི་ཐུགས་རྗེའི་བྱིན་རླབས་ངའི་མངའ་སྡེ་ཡོངས་ལ་མུ་མཐུད་ཁྱབ་ཐུབ་པ་དང་། གནས་འདིར་ཞི་བདེ་བསྐྱར་གསོ་ཡོང་རྒྱུར་དོགས་པ་རྣམ་རྟོག་ཅི་ཡང་མེད་ཅེས་དང་། ང་རང་ལས་འགན་འཁུར་བཞིན་པའི་འདས་པའི་དུས་ཡུན་དེའི་ནང་མི་མང་གི་ཞབས་ཏོག་སྒྲུབ་ཡ་དེ་ནི་འདོད་པ་ཚིམ་ཤོས་ཤིག་དང་། ལྷག་པར་དུ་འདས་པའི་ལོ་ལྔ་དེའི་རིང་ལོ་སོ་སོར་༸གོང་ས་མཆོག་འདི་གའི་ས་གནས་འདྲ་མིན་ནང་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་ཡོད་པ་དེ་དག་ཀྱང་ངོས་རང་སྒེར་ལ་འདོད་པ་ཚིམ་ཤོས་ཤིག་ཆགས་ཀྱི་ཡོད། ངའི་སྤོ་ལགས་དང་པཱ་ལགས་རེད། དེ་བཞིན་གྱི་ད་ལྟ་ངོས་རང་མངའ་སྡེའི་གཙོ་སྐྱོང་གི་ལས་ཐོག་བཅས་མི་རབས་སྐབས་སོ་སོར་དུས་འཁོར་དབང་ཆེན་ཐེངས་གསུམ་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད་པ་དེ་ནི་ངོས་རང་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཅིག་ལ་གོ་སྐབས་བླ་ན་མེད་པ་ཞིག་ཆགས་ཡོད། For this 33rd Kala Chakra. མཛད་སྒོའི་ཐོག་གཞན་ཡང་མངའ་སྡེའི་གྲོང་ཁྱེར་ཡར་རྒྱས་ཚན་པའི་བློན་ཆེན་སྐུ་ཞབས་ངག་དབང་རིག་འཛིན་ལགས་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ལ་དྭགས་མི་མང་སྤྱི་འཐུས་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས་དབུས་པའི་ས་གནས་ཀྱི་གཞུང་འབྲེལ་གནད་ཡོད་མི་སྣ་ཁག་ཅིག་ནས་གསུང་དབྱངས་གཅིག་གྱུར་དང་སྦྲགས། ༸གོང་ས་མཆོག་ནས་ད་རེས་འདི་གར་དུས་འཁོར་དབང་ཆེན་བཀའ་དྲིན་བསྩལ་གནང་བར་ཐུགས་རྗེ་བླ་མེད་དུ་ཆེ་ཞུ་དང་། གང་ཉིད་སྐུ་ཚེ་ཡུན་རིང་བརྟན་པའི་གསོལ་བ་སྨོན་འདུན་ཤུགས་དྲག་དང་། ཕྱིན་ཆད་ལ་དྭགས་མང་ཚོགས་ལ་ཡང་ཐུགས་རྗེའི་གཟིགས་སྐྱོང་མུ་མཐུད་ནས་བསྩལ་སྐྱོང་ཡོང་བའི་གསོལ་འདེབས་ཞུས་གནང་སོང་། དེ་རིང་ངས་ཡང་སྐྱར་དེ་ནས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་དེ་ན་སོང་ང་དང་འོ་དེ་ང་དང་བླ་མ་སྐྱེས་བུ་དམ་པ་བཀའ་དབང་ཏུས་ཏུས་སེ་ག་ཕེབས་སེ་ང་དང་བཀའ་སློབ་བཟང་པོ་བརྒྱུད་དེ་ང་དང་ལམ་སྟོན་མཛད་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཡང་དེ་ན་སྨོན་ལམ་ནང་མཉམ་པོ་གི་རྒྱལ་དབང་ཐམས་ཅད་མཁྱེན་པས་དེ་ནས་ང་དང་སྐུ་ཚེ་རིང་ཡིན་སྐུ་ཚེ་བརྟན་ཡིན། དེ་ནས་ཡང་ཡང་ང་དང་མཇལ་ཅེས་སེ་ང་དང་སྐབས་ཐོབ་ཡིན། དེ་ན་སྨོན་ལམ་ནང་མཉམ་པོ་ངས་སྙིང་ཐག་པ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་དགོངས་པ་རེ་ཞུ། གཞན་ཡང་ད་རིང་དུས་འཁོར་དབང་ཆེན་མཇུག་བསྡོམས་ཀྱི་མཛད་སྒོའི་ལས་རིམ་གལ་ཆེ་དང་སྦྲགས། དུས་དབང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དགེ་བཤེས་དཀོན་མཆོག་རྣམ་རྒྱལ་ལགས་ནས། ད་རེས་དུས་འཁོར་དབང་ཆེན་དེ་བཞིན་གེགས་བར་ཅི་ཡང་མེད་པར་བཀྲ་ཤིས་ལོ་ལེགས་བྱུང་བ་དེ་དག་ཆ་ཚང་མགོན་པོ་གང་ཉིད་ཀྱི་ཐུགས་རྗེ་ཉག་གཅིག་ཡིན་པ་དང་། གང་ཉིད་ཀྱི་བཀའ་དྲིན་རྗེས་དྲན་དང་སྦྲགས་རྩིས་ཁྲ་སྙན་སྒྲོན་ཞུས་གནང་སོང་། ཕྱི་ལོ་2001 ཟླ་བ་7 པའི་ཚེས་12 བར་དུ་བསྡོམས་ཡོང་སྒོ་ཞུ་ཡག་དེ་སྐུ་འགྱེད་མང་ཇ་བརྟན་བཞུགས་བཅས་ལ་སྒོར་མོ་ཀ་རོ་12,332,313 བྱུང་ཤག་དེ་ནང་ལ་ང་ཚོ་འགྲོ་སོང་ག་འདྲས་འགྲོ་ཤག་ཞུས་པ་ཡིན་ན། ཀ་རོ་11,666,074,870 ཐམ་པ་འགྲོ་ཤག་དེ་ནང་ན་དགེ་འདུན་རྣམ་པ་ཚོ་ལ་སྐུ་འགྱེད་ཀྱི་ཁོངས་ན་ཀ་རོ་1,023,092,372 བྱུང་ཤག་དེ་ལ་སྐུ་འགྱེད་ཕུལ་ནས་འགྲོ་སོང་ལ་ཀ་རོ་1,023,092,372 འགྲོ་སོང་ཕྱིན་ཤག་བརྟན་བཞུགས་ཁོངས་ནས་བརྟན་བཞུགས་ཀྱི་ང་ཚོ་འབུལ་བ་ཁོངས་ནས་3,566,553 བྱུང་ཤག་བརྟན་བཞུགས་ཀྱི་འབུལ་བ་ནང་ལ་འགྲོ་སོང་3,566,553 དེ་ནང་ལ་ཕྱིན་ཤག་དེ་ཁོ་དེ་ཚོ་གང་ག་ག་ཕུད་ནས་ད་ལྟ་ཕྱི་ལུས་ང་ཚོ་ལག་པ་ལ་ག་རེ་ལྷག་མ་ག་རེ་སླེབས་ཀྱི་འདུག་ཟེར་ན། 646,026,516 ང་ཚོ་ལག་ལ་ལྷག་བསྡད་ཡོད། དེའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་སྡེའི་གཞུང་མང་གཙོས་པའི་གཞན་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་ཆོས་ཞུ་བ་ཡོངས་ལ་ཡང་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། ཡ་ད་དེ་རིང་ད་དུས་འཁོར་དབང་ཆེན་ཞིག་ཐོག་མཐའ་བར་གསུམ་དུ་ད་དེ་ནས་དགེ་བཤེས་ཤེས་པ་གྲ་འགྲིག་པོ་ཡག་པོ་ཞིག་བྱུང་། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ནས་ད་ཉི་མ་ཐ་མ་དེ་ཨ་ནི་སྒྲོལ་དཀར་གྱི་སྒོ་ནས་ཨ་ནི་ཚེ་སྒྲུབ་ཧ་ལམ་བདུན་ཕྲག་གཅིག་ཙམ་རིང་ལ་ཡ། ད་ག་ཁྲི་རིན་པོ་ཆེ་དབུ་བཞུགས་གནང་བྱས། སྒྲུབ་པ་གནད་སྨིན་གནང་། དེའི་མཇུག་དེ་དེ་རིང་སྒྲོལ་དཀར་གྱི་བརྟན་བཞུགས་གནང་བྱས། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་རའི་ངོས་ནས་ཡིན་ནའི་རིང་དུ་འཚོ་ཡག་གི་ཨ་ནི་སྨོན་ལམ་རྒྱག་གི་ཡིན། ད་དེ་རིང་བརྟན་བཞུགས་སྐབས་ལ་ཡ། ད་ག་གཟུགས་ཅན་མིའི་ཐོག་ལ་ཨ་ནི་གཟུགས་མེད་ཨ་ནི་ད་དྲེག་པ་ཕོ་རྒྱུད་མོ་རྒྱུད་པའི་སྦྱིན་བདག་དང་བཅས་པ་འདི་ནི་མང་པོ་ཅིག་ད་དེ་ཁྱེད་རང་ཚོས་ད་དེ་གའི་འདུན་པ་གཅིག་སྒྲིལ་བྱས་བྱས་འདུག་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། སྤྱིར་ང་རང་ཚོ་ཅིག་སངས་རྒྱས་པའི་གཞུང་ནས་སྲིད་པ་གསུམ། ཨ་ནི་འདོད་ཁམས་ནང་ལ་ཆ་བཞག་ནས་མིའི་འགྲོ་བ་དུད་འགྲོའི་འགྲོ་བ་ཙམ་དུ་མ་ཟད་པའི་ཅིག་ཨ་ནི་འདོད་ལྷ་རིགས་དྲུག་ཟེར་ཡ་རོ། ཅིག་དེ་མིན་གྱི་ཅིག་ཨ་ནི་གཟུགས་མེད་ཀྱི་གཟུགས་ཅན་རགས་པ་དེ་འདྲ་མེད་དེ། ཕུང་པོ་རགས་པ་དེ་འདྲ་མེད་དེ་བས་ད་ག་ད་འགྲོ་བ་མང་པོ་ཅིག་ཡོང་བསྡད་ཡོད་རེད། ཨོ་ཡ། ངས་ངོ་ཤེས་པའི་མཁས་དབང་ཅིག་ཡོད། ཁོང་གིས་ང་ལ་ཡང་ཉི་མ་གཅིག་ཨ་ནི་དྲི་བ་ཞིག་དྲི་ཡ་ཡོད་ས། ཨ་ནི་རྒྱལ་བ་རིན་པོ་ཆེའི་བསམ་བློ་གཏོང་སྟངས་དེ་ཤ་ཚན་རིག་པའི་ཨ་ནི་བསམ་བློ་གཏོང་སྟངས་ཅིག་ཡོད་རེད། ཨ་ནི་ལྷ་འདྲ་པོ་འདྲ་ཡིན་དེ་ཡང་ངོས་འཛིན་བྱེད་ཀྱི་འདུག་ག་འདྲ་རེད་ས། ད་དེ་ང་ཚོ་ཨ་ནི་སེམས་ཅན་ཨ་ནི་ཅིག་ལུས་ཕྲ་རགས་འདྲ་མི་འདྲ་ཡོད་པ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ཀ་དེ་དངོས་ཡོད་གནས་ཚུལ་ཞིག་རེད་མ་གཏོགས་རྣམ་རྟོག་གི་སྒྲོ་བཏགས་ཞིག་ཞིག་མ་རེད། དེ་འདྲ་སྐད་བྱུང་། ཟེར་དེ་རིང་འདི་ཁྱེད་རང་ཚོ་མང་པོ་ཅིག་ལྟད་མོ་ཆེན་པོ་བྱུང་ཡོད་རེད། ཟེར་ད་གཟུགས་མེད་གྲོགས་པོ་ཚོར་ཆ་བཞག་ནས་མི་ལ་ཕན་པ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད། ཅིག་སྐབས་རེ་ཡང་ཅིག་ ལྷ་ཡིན་ཟེར་རུང་ཀླུ་ཡིན་ཟེར་རུང་བཙན་ཡིན་ཟེར་རུང་རྒྱལ་པོ་ཡིན་ཟེར་རུང་དེ་མི་ལ་ཡང་གནོད་པ་སྐྱེལ་འདྲ་བྱེད་ཀྱི་འདུག་བ། དེ་བྱེད་ཀྱི་ཡོད་མ་རེད། མི་ལ་ཕན་པ་སྒྲུབ་དགོས་རེད་མ་གཏོགས་གནོད་པ་བྱས་ན་མི་དགེ་བ་སྒྲུབ། སྡིག་པ་མ་བསགས་ཡ། མི་ལ་ཕན་པ་སྒྲུབ། མི་ལ་གནོད་པ་མ་བྱེད་ཡ་དགོས་ཀྱི་ཡོད་པ་ནང་བཞིན་ཁྱེད་རང་ཚོ་གཟུགས་དངོས་སུ་ཆ་བཞག་ནས་གཞན་ལ་ཕན་པ་སྒྲུབ། གནོད་པ་སྐྱེལ་གྱི་ཡོད་མ་རེད། ཝེ། ཁྱེད་རང་ཚོ་ཉི་གདུགས་ཕུལ་ཤིག་ཝེ། ཉི་གདུགས་ཕུལ་ཤིག་ཡ། ཨེ་ནི་དེ་རིང་དེ། ད་ག་ཨེ་ནི་མངའ་སྡེའི་གཙོ་འཛིན། Chief Minister ཨེ་ནི་དེ་ཕེབས་བྱས། ཨེ་ནི་ཁོང་ཆ་བཞག་ན། ད་ཁོང་མི་རབས་གསུམ་པ་དེ་རེད། དང་པོ་དེ་ཤེག་ཨབ་ཏུ་ལ། ངས་མ་པཎ་ཌིཏ་ནེ་རུ་ཞུ་བའི་ཁ་ཐུག་ལ་བྱས་ནས་ང་ངོ་ཤེས་ཡག་པོ་ཞེ་དྲག་ཡོད། ཞེ་དྲག་ནང་ཚ་ཡིན། ཁོ་རང་གིས་བོད་ཀྱི་དོན་དག་ལ་ཤ་ཚ་ཞེ་དྲག་གནང་གི་རེད། ད་འདིའི་གཞུག་གུ་ཧྥུ་རུག་ཨབ་ཏུ་ལ། དེའི་གྲོགས་པོ་ཞེ་དྲག་ཡིན། ད་འདི་ནས་ད་དེ་ཨོ་མར་མ་རེད། ཨོ་མར་ཨབ་ཏུ་ལ། Three generations. So that means you are young, I am old. Your father or grandfather, I know. ཙང་ཁོང་ད་མི་རབས་གསུམ་ངས་ངོ་ཤེས་པ་རེད། ད་མི་རབས་འདི་གསུམ་ཆར་ལོག་གི་དངོས་གནས་དྲང་གནས་ཅིག་ང་ཚོ་བོད་པའི་ག་ཚོད་རེད། སྤྱི་མཐུན་གྱི་ཐོག་ལ་ཡ་ཤ་ཚ་ཡོད་དེ། དེ་ནི་ང་རང་སྒེར་གྱི་ངོས་ལ་ཆ་བཞག་ནས་དེ་གྲོགས་པོ་ནང་ཚགས་བྱས་ཤིག་དེ་འདྲ་ཡིན། དེར་དེ་ཆེད་མངགས་དུ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། When election, you see, took place in different country, and those leader whom I know, when they, see, the leader who defeated, I usually used to wrote letter. Oh, this is the great significance of democracy. So this is good. Instead of congratulation, I express it that way. Recent India's election, I think really over billion populated country. I usually describe India, modern India, most populated democratic country. So democracy deeply rooted in this country. That I think one of the great, India's greatness. ཡ། ད་དེ་ནས་ཨ་ད་ཁོང་ད་རིག་འཛིན་དཔལ་འབར། དེ་ནས་ཁོང་ཨ་ད་དེ་ཨེམ་པི་ཚེ་དབང་རེད་པ། ཚུལ་ཁྲིམས་ཚེ་དབང་ལགས། ཨོ། ཁྱེད་རང་སྔ་མོ་མགོ་ནག་པོ་ཡིན་པའི་དུས་ཚོད་ནས་ང་ཚོ་ངོ་ཤེས་ཀྱི་ཡོད་རེད། ནག་པོ་ཁ་ཆེ། ད་ལྟ་ཞིག་དེ་ཇོ་ར་རིག་འཛིན་ལགས། བྱས་ད་ཁྱེད་རང་ཚོ་ང་ཚོ་ད་ལོ་མང་པོ་ངོ་ཤེས་པ་རེད། ཨ་ནི་ངོ་ཤེས་ཙམ་མ་ཡིན་པར། བསམ་བློ་གཅིག་གཅིག་ངོ་ཤེས་བསྡད་མཁན་ཅིག་གདོང་པ་ངོ་ཤེས་པ་ཙམ་མ་ཡིན་པར་རེད་བ། ཅིག་བསམ་བློའི་ནང་ནས་གཅིག་གཅིག་ད་ངོ་ཤེས། དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་པའི་ཚིག་ལ་ཡ་གྲོགས་པོ་བློས་ཐུབ་ཟེར་ཡ་དེ། བློས་ཐུབ། བློས་འགེལ་ཐུབ་ཟེར་དེ་འདྲ་རེད། ཁྱེད་རང་ཚོ་དེར་དེ་ང་དེ་དགའ་བསུ་གནང་འདུག་བསམ་དེ་ཐུགས་རྗེ་ཆེ་ཞུ། ཁྱེད་རང་ཚོ་ཅིག་དངོས་གནས་ཅིག་སོ་སོ་ལ་ཡ་རེ་བ་བྱེད་མཁན། ཡིད་ཆེས་བྱེད་མཁན། རྒྱ་ཆེ་མི་མང་ལ་ཡ་ཅིག་ཕན་ཐོགས་ཞབས་འདེགས་རླབས་ཆེན་པོ་སྒྲུབ་ཐུབ་ཡ་ངས་སྨོན་ལམ་ཡོད། ནང་པའི་ཆོས་ཚོགས་ཀྱི་ནི་གཙོ་འཛིན་དང་། ཨ་ནི་དགོན་པའི་ཚོགས་པའི་གཙོ་འཛིན་ཁྱེད་གཉིས་ཐོག་ནས་དེ་གསུང་བཤད། ཨ་ནི་དགའ་བསུ་གནང་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདི་དངུལ་སྐོར་དེ་གསལ་པོ་ཁམས་དྭངས་པོ་ཨེ་ཁའུན་ཊི་ར་དངུལ་རྩིས་ཞིབ་འཇུག་བྱེད་མཁན། ཨེ་ཌི་ཊར་བ་དེ་འོ་བྱས་ནས་འདུག་ཟེར་གསུངས་སོང་། ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ། ང་ཡིན་ནི་འབུལ་བ་རྩ་བ་ཉིད་ནས་ལེན་གྱི་མེད། འབུལ་བ་ལེན་པ་ཡིན་ན་ཆོས་བཙོང་པ་དང་གཅིག་པ་རེད། ཨ་ནི་དེ་སྔོན་གྱི་བོད་ཀྱི་ཅིག་བླ་མ་མང་པོ་དངོས་གནས་དྲང་གནས་དེ་གནང་འདུག་བ། རྫོགས་ཆེན་པ་སྣ་ཚོགས་རང་གྲོལ། རྩི་ལི་སྣ་ཚོགས་རང་གྲོལ། ཁོང་གི་རྣམ་ཐར་ནང་ལ། ཁོང་གི་དམ་བཅའ་གཅིག་ལ་ཨ་ནི་ཆོས་བཤད་ནས་འབུལ་བ་ལེན་གྱི་མེད་དམ་བཅའ་བཞག་ཡོད་རེད། ཁོང་གི་རྣམ་ཐར་ནང་འདུག་ང་དེ་ཞེ་པོ་ཅིག་ཡིད་འཕྲོག་སོང་། དངོས་གནས་དྲང་གནས་ཆོས་བཤད་ཨ་ནི་འབུལ་བ་ལ་ཨང་ཉན་བརྒྱབ་ན། ཨ་ནི་བོད་ཀྱི་བླ་མ་ཅིག་གསུངས་ཡོད་རེད། དབང་བསྐུར་ཆོས་བཤད་བྱེད་དུས་རྣམ་དཔྱོད་འདྲ་ཞིག་འདུག་སྟེ། འབུལ་བ་ཨང་ཉན་བྱེད་དུས་སེམས་པ་གཏིང་ནས་སྐྱོ་བྱུང་ཟེར་ཅིག་ད་འདི་ཆགས་ན་ཡག་པོ་ཅིག་མི་འདུག་བ། བྱས་ཙང་ང་འདི་འབུལ་བ་ལེན་གྱི་མེད། ད་བར་རང་ལོག་ཕུལ་ཡོད། ཨ་ནི་དེ་ད་ཇོ་ནང་། ད་ལྟ་ཇོ་ནང་མཁན་པོ་ཁྱེད་རང་ཚོས་མཎྜལ་ཆེན་པོ་ཞིག་བཟོས་འདུག་བ། ཇོ་ནང་མཁན་པོ་གོ་ཐོབ། མཎྜལ་དེ་ངས་མར་འཁྱེར་བྱུང་ན་ང་དོགས་འདྲི་འདོན་པ་རེད། མཎྜལ་བསྣམས་ཏེ་ཤེས་ལོ་ན་སུ་མི་ལ་དཔེ་ཅི་ཅི་ར་མང་། དེ་ཇོ་ནང་གི་ད་སེམས་ཁ་ད་ཇོ་ནང་དགོན་པ་ལ་ཡ་ཕ་གི་ཉར་རོགས་བྱེད་ཟེར་མི་མི་ཐང་ཞུ་མ་ཡང་ཕ་གི་མི་ཤོག་ཁྱེད་རང་ཚོས་དྲན་རྟེན་བྱས་ཟེར་མ། ཨེ་ནི་དྲན་རྟེན་བྱས་ནས་ག་རེ་དྲན་གསོ་བྱེད་དགོས་ཟེར་ན། དཔལ་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་གི་འོ་ད་ལག་ལེན་དམར་ཁྲིད་ཡུན་མ་ཆད་པ་ཅིག་ད་གང་མ་ཐོབ་དགོས་རེད། ཨེ་ནི་རང་སྟོང་དང་གཞན་སྟོང་དང་ཨེ་ནི་དོན་དམ་བདེན་པ་རྟག་པ་རང་དབང་གྲུབ་པ་རང་དབང་ཟེར་བཤད་ད་མི་རེ་རེ་ལ་ཡོང་གི་རེད་ཟེར་བ་ཡོང་གི་རེད། ད་ལྟ་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་སྐོར་ལ་ཡ་ང་དངོས་གནས་དྲང་གནས་ཆོས་གང་ཅི་མི་འདུག་སངས་རྒྱས་ཀྱི་བསྟན་པའི་ནང་ནས་དངོས་གནས་དྲང་གནས་ཀྱི་སྦྱོར་བ་ཡན་ལག་དྲུག་གི་ད་ལག་ལེན་རྒྱུན་མ་ཆད་པ་བྱས་ནས་ཡོད་བསྡད་པ་ཇོ་ནང་རེད་ཤག་ཨེ་ནི་བོད་ནང་ཆ་བཞག་ནས་འཛམ་ཐང་ཁུལ་ལ་ཡོད་ཞེ་པོ་ཅིག་གི་དར་སྲོལ་ཆེན་པོ་ཞིག་ཡོད་ས་འདུག་བ། དེ་དབུ་ཐང་ནང་ད་གཞན་དག་ཞུ་ཡག་གི་མི་འདུག་ཁྱེད་རང་ཚང་མ་ལོག་ཨེ་ནི་བློ་ཆོས་སུ་སོང་བ་ཞིག་དང་བློ་དུལ་བ་ཅིག་དེ་འདྲ་ཅིག་གི་ད་དེ་ག་ཡང་ཁྱེད་རང་ཚོས་ཁས་ལེན་དམ་བཅའ་ཡི་གནང་སོང་ལ་ཨེ་ནི་ཧུར་ཐག་གནང་ཆོག་ང་རའི་ངོས་ནས་ཆ་བཞག་ནས་ལོ་79་སླེབས་ཡོད་རེད། ད་བར་དུ་ཧུར་ཐག་བྱས་ཡིན། ད་དུང་ཡིན་ན་ཡང་སྟོན་པ་བཀའ་དྲིན་ཅན་གྱི་རྗེས་འབྲང་གི་དགེ་སློང་གཅིག་གིས་སྟོན་པའི་ཞབས་འདེགས་སྒྲུབ་མ་ཐུབ་ནས་ཞབས་མ་འདྲེན་པ་ཅིག་བྱེད་བསམ་པ་ཅིག་རྟག་ཏུ་དྲན་བསྡད་ཀྱི་ཡོད། ཁྱེད་རང་ཚོས་ཧུར་ཐག་བྱེད་ཨ། ཡ་ཨེ་འདི་ཕྱི་རྒྱལ་མི་ཁྱེད་རང་ཚོ་མང་པོ་ཞིག་སླེབས་བསྡད་ཡོད་རེད། མི་ཤི་ད་གི་ཡིན་ལབ་པ་ཡིན། ད་ཅིག་སངས་རྒྱས་པའི་ཆོས། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ལུང་ལ་སྐྱབས་སུ་མི་འཛིན་པར། རིགས་པ་ཁོ་ན་ལ་བརྟེན་ནས་ཨེ་ནི་ད་ཅིག་བསམ་བློ་འགྱུར་བ་གཏོང་ཡག་ཅིག་ད་ཅི་དེང་སང་ཚན་རིག་པ་ཚོ་མཉམ་དུ་ལས་ད་ང་ཚོ་གོ་བསྡུར་བྱས་ཡོང་དུས་གཅིག་ཕན་གཅིག་གྲོགས་བྱེད་ཐུབ་ཡག་ཅིག་འདུག་བ། ད་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དངོས་གནས་རང་ཅིག་ཕ་གི་རིགས་པ་ལ་བརྟེན་ནས་ཨེ་ནི་རྣམ་རྟོག་འགྱུར་བ་གཏོང་ཡག་དེ་ད་ཡིན་པ་ཁོ་གསལ་པོ་ཞེ་དྲག་རེད་ཤག་དེ་སོང་ཙང་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་འདུག་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨེ་ནི་ད་རིང་ལུགས་བོད་གངས་ཅན་གྱི་ལྗོངས་ལ་ལོ་སྟོང་ཕྲག་གི་རིང་ལ་ཉར་ཚགས་བྱས་བྱས་ཡོད་བསྡད་པ་འདིའི་ཐོག་ལ་ཁྱེད་རང་ཚོས་ཐུགས་སྣང་གནང་བྱས་རེད། ཨེ་ཁྱེད་རང་ཚོས་ཅིག་ལ་དྭགས་ལ་ཕྱིན་པ་ཡིན། ཨེ་ནི་དུས་འཁོར་དབང་ཆེན་ཐོབ་སོང་ཟེར་སྐད་ཆ་འདི་མེད་པ་བྱས། སྔ་ཕྱི་འབོད་སྐུལ་ཞུས་པ་ནང་བཞིན་གྱི་སྐད་ཡིག་ཐོག་ནས་དཀའ་ངལ་དེ་ཡོད་རེད་དེ། ཡིན་ནའི་སློབ་སྦྱོང་བྱ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། བྱས་ཙང་ད་ལ་དྭགས་ལ་ཡར་ཡོང་། ཁྱེད་རང་ཚོ་རྒྱ་མཚོའི་ཁ་ལ་ཕྱིན་བྱས་གདོང་ནག་པོ་བཟོ་ཡ་དེ་བཟོ་མི་དགོས། དེར་ལ་དྭགས་ལ་ཡར་ཁོ་རང་བཞིན་གྱི་གདོང་ནག་པོ་ཆགས་བསྡད་ཡོད་རེད། ད་གདོང་ནག་པོ་ཆགས་པ་དེ་གིས་ད་གདོང་ནག་པོ་ཆགས་པ་རེད་ལ་འགྱུར་བ་ཞིག་ཕྱིན་བསྡད་ཡོད་རེད་ལ། དེ་ནང་བཞིན་བསམ་བློའི་འགྱུར་བ་ཞིག་གཏོང་ཨ། ད་གཞུག་གུ་དེ་ད་ཚེ་མཐའ་ཟུང་འབྲེལ་གྱི་ཚེ་སྒྲུབ་ཅིག་ཡོད་རེད། དེའི་ཤིས་བརྗོད་ཚིག་ཅིག་ཡོད་རེད། ངས་འདི་སྐྱོར་ཤེས་ཀྱི། ཚིག་ཡང་སྙིང་རྗེ་པོ་ཅིག་ཡོད་རེད། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་བརྟན། ཇ་ཆང་ཞབས་བྲོ་རྒྱུན་མི་ཆད། ཇའི་ཞབས་བྲོའི་རྒྱུན་མ་ཆད་པ། ཆང་གི་ཞབས་བྲོའི་རྒྱུན་མ་ཆད་པ། ཇ་ཆང་ཞབས་བྲོ་རྒྱུན་མི་ཆད། སྐྱིད་ལ་མཆོད་པའི་བཀྲ་ཤིས་ཤོག་འོ་ད་ཚར་སོང་། རྩ་བའི་ཐེངས་འདིའི་དུས་འཁོར་དབང་ཆེན་དེ་ནི་ལ་དྭགས་སུ་ཐེངས་གསུམ་པ་ཆགས་ཀྱི་ཡོད་པ་དང་། དེ་ཡང་ཐེངས་འདིའི་ཆོས་འབྲེལ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་3་ནས་དབུ་འཛུགས་ཀྱིས་ ཁ་སང་ཕྱི་ཚེས་12བར་གང་ཉིད་ནས་ཐོག་མར་སློབ་མ་རྗེས་འཛིན་དང་སྔོན་འགྲོའི་ཆོས་འབྲེལ། དེ་བཞིན་དུས་དབང་གི་སྟ་གོན་དང་དངོས་གཞིའི་དུས་འཁོར་གྱི་བཀའ་དབང་སོགས་ལེགས་པར་སྩལ་གྲུབ་ཡོད་པ་རེད། ཨ་ནི་གྲ་སྒྲིག་དཔེ་མ་སྲིད་པའི་ཡག་པོ་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་བའི་དང་། ཨ་ནི་ད་ལྟ་པུ་ལིས་འདི་ཚོ་གིས་ཡང་ད་ལྟ་ང་ཚོའི་ཆེད་མངགས་དུ་ཡང་བསྐྱར་ཡང་བསྐྱར་ཨིན་ཀོ་རེ་ཇི་བྱས་བོད་ནས་ཕེབས་ཤོག་དང་། དམིགས་བསལ་གྱིས་ང་ཚོས་ད་ལྟ་ཨ་རིའི་པ་སེ་སྒང་ལ་ཅའི་ན་ཟེར་བྲིས་ཡོད་པ་དེ་ལ་ཡང་ཁོང་ཚོས་བརྟག་ཞིབ་ཡག་པོ་དཔེ་བྱེད་ཀྱི་འདུག་ཨ་ནི་དཔེ་མ་སྲིད་པའི་དགའ་བོ་བྱུང་། ད་མ་སྐྱིད་པོ་སོང་། སེམས་ལ་དགའ་པོ་དང་སྤྲོ་པོ་ཡོང་སོང་། ད་ང་ལོ་85སོང་། ཤི་ཡི་ལ་ཐུག་དུས་འཁོར་དབང་ཆེན་མཇལ་ཐུབ། ངས་ལ་ང་ད་མཇལ་མི་ཐུབ་པ་བསམ་བསམ་བྱུང་། ན་ནིང་དུ་མཇལ་ཐུབ་སོང་ད། ད་ཐོ་དཀྱིལ་འཁོར་མཇལ་ག་དུ་མེད་ན་ང་ཐོབ་ཚར། བྱིན་རླབས་ཡག་པོ་བྱུང་སོང་། ཚོད་མི་དགའ་ཟེར་བླ་མའི་ཐུགས་རྗེ་ལ། This Kala Chakra was really fun and I experienced new things. I feel really blessed. ད་རེས་སླེབས་ནས་བྱས་ལ་དྭགས་སླེབས་ནས་སེམས་པ་སྐྱིད་པོ་བྱུང་སོང་། ད་ནང་རྒྱལ་བ་རིན་པོ་ཆེ་གིས་ད་དུས་འཁོར་དབང་ཆེན་གྲ་རྒྱས་པོ་ཞུ་གནང་སོང་། གྲ་སྒྲིག་བྱེད་མཁན་གྱིས་གྲ་སྒྲིག་ཡག་པོ་ཞུ་གནང་བཞག་ནས་གྲ་སྒྲིག་ཆུང་ཆུང་ཆུང་དུས་ནས་ཞུ་བ་ཡིན་ནའི་སངས་རྒྱས་དུས་ཚོད་ཡིན་ནའི་གྲ་སྒྲིག་ཡག་པོ་ཞུ་གནང་བཞག་ཨ་ནི་དེ་ང་རང་ཡིན་ནའི་སེམས་པ་ལ་ཡ་ད་ཕར་འགྲོ་ར་འགྲོ་ལོ་དུས་སེམས་པ་སྐྱིད་པོ་བྱས་དགའ་བོ་བྱས་ནས་ལོག་ཡ་བྱུང་སོང་། This is my first Kala Chakra, so I think it was fabulous. Very inspiring, and I got to meet His Holiness Dalai Lama. And I think it was very well organized, especially for the foreigners, but overall I think it was quite an experience for me. ཡ་ཡོད་སྐྱིད་པོ་བྱུང་སོང་ལ། སྐྱིད་པོ་ཡ་ཡོད་བྱུང་སོང་། ང་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་ཡིན་ལ། ལོ་60ཐམ་པ་ཡིན་ལ། ངའི་མིང་ལ་ཇི་ཆུང་ཟེར་གྱི་ཡོད་ལ། ཨ་ནི་ད་ཉི་མ་ཁ་ཤས་རིང་ང་ཡ་ཡོད་སྐྱིད་པོ། ཨ་ནི་ལས་ཀ་བྱེད་ན་དཀའ་ལས་མེད་པ། སེམས་པ་སྐྱིད་པོ། ན་ཚ་ཡི་ཉུང་བ་དེ་འདྲས་བྱུང་སོང་ལ། Kala Chakra is the best. I am here first time in Ladakh. Organization, high quality. This is the best. Yeah, this is my first Kala Chakra, so this was very nice. It was a new experience for me. Many people from different regions I have known through this Kala Chakra, and this was a very good experience. So I learned a very good things about Buddhism, about humanity. From this Kala Chakra, I am very inspired. ད་རེས་དུས་འཁོར་དབང་ཆེན་ད་རེས་ལཱསི་ཊི་ཌེ་རེད་དོ། ཨ་ནི་དུས་འཁོར་དབང་ཆེན་ཡག་པོ་ཞུ་ཕྱིན། ལ་དྭགས་ས་ཆ་དེ་ཡག་པོ་ཞུ་དོ། It was very enlightening experience. And even though it was ཚ་པོ་ཞུ་དོ, it was still very enlightening, and I thought it was a very good experience, especially even for people of all ages, there was something to learn. ཨ་ནི་ང་ཚོ་དེ་ནང་མི་མི་དགུ་མཉམ་དུ་དེ་ལ་དུས་འཁོར་དབང་ཆེན་ཁག་33དེ་ལ་བཅར་ཡོད། ཨ་ནི་དཔེ་ཡག་པོ་བྱུང་སོང་། ད་རེས་སྐུ་མདུན་མཛད་འཕྲིན་རྒྱས་པོ་ཞུས་འདུག་ཨ་ནི་དེ་མི་མང་མང་པོ་ཞུས་ཕེབས་ཤག་ཨ་ནི་དེ་ལ་གྲ་སྒྲིག་ད་ཧང་སང་ཡག་པོ་འདུག་ཨ་ནི་ལྷོད་ལྷོད་ཡག་པོ་ཞུས། ཨ་ནི་དུས་འཁོར་དབང་ཆེན་དེ་ཡག་པོ་ཞུ་བྱུང་བསམ་གྱི་འདུག་ཨ་ནི་དེ་རིང་དེ་དུས་འཁོར་དབང་ཆེན་གནང་པ་དེ་ལ་གྲ་སྒྲིག་དཔེ་མི་སྲིད་ཡག་པོ་གནང་ཤག་ཨ་ནི་སྤྱིར་བཏང་ང་རང་ཚོ་དཔེ་མི་སྲིད་པའི་སྐལ་པ་བཟང་པོ་བྱུང་སོང་། ཨ་ནི་སྤྱིར་བཏང་ལ་དྭགས་དེ་ང་རང་ཚོ་ཡོང་ཡ་ཐེངས་དང་པོ་ཡིན། ཨ་ནི་མི་དེ་ཚོ་དཔེ་མང་ག་ཚོར་དཔེ་ཡག་པོ་གཤིས་ཀ་ཡག་པོ་དངོས་གནས་མི་ཚང་མ་རྒན་གཞོན་ཚང་མ་ཧང་སང་ཡག་པོ་འདུག་བོད་མི་ལ་ཡ་དཔེ་མི་སྲིད་ཀྱི་ཡག་པོ་གནང་གི་འདུག་ཨ་ནི་སྤྱིར་བཏང་སྐལ་པ་བཟང་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ད་ལྟ་དེ་དུས་འཁོར་དབང་ལ་དྭགས་དེ་ལས་དེ་དུས་འཁོར་དབང་ཆེན་དེ་ཨ་ནི་བས་འགོ་ནས་གཞུག་གུ་བར་དུ་ཚང་མ་གྲ་འགྲིག་པོ། ཨ་ནི་མི་མང་འདི་ཚོ་ལ་ཅིག་གོད་ཆག་མེད་པ། ན་ཚ་དང་མི་ཤི་སྐྱོན་ཆག་དེ་འདྲ་རྒྱུན་ནས་མེད་པ་བྱས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་དཔེ་དེ་སྐུ་གཟུགས་དཔེ་གཟི་མདངས་རྒྱས་པོ། ཨ་ནི་མི་མང་ཚོ་ལ་དཔེ་གསུང་ཆོས་འདི་ཚོ་གྲ་སྒྲིག་ཡག་པོ་བྱས་ནས་བསྡད་ས་དང་ཚང་མ་དཔེ་ཡག་པོ་འདུག་ཨ་ནི་དཔེ་མི་སྲིད་ཀྱི་དེ་སྐལ་བ་བཟང་པོ་བྱུང་། འདི་འདྲ་ཞིག་ང་རང་བསམ་ཚུལ་ཡིན།